ཐོབ་པ་དང་བཀའ་ཡི་རྗེས་སུ་འཛིན་པ་བྱུང་བ་རེད་གསུངས་རེད། དེ་རེད་གསུངས། དེ་ནས་དབང་དང་གདམས་ངག་གནང་བས་ན་ཁོང་གིས་ནི་ཐུགས་དགོངས་ལ་གསུངས་ཏེ། དེ་ནས་དབང་དང་གདམས་ངག་གནང་བས་གསུངས་ཏེ་དེ་ལྟ་བུ་ཅིག་བཤད་ནས། དེ་ནས་རོང་སྟོན་ལྷ་དགའ་གིས་ཁོང་ལ་ཐོག་མར་དབང་གྱིས་གསུངས། དེའི་རྗེས་སུ་གདམས་པ་གདམས་ངག་དེ་སོགས་ཐམས་ཅད་བཤད། རྫོགས་པ་ཆེན་པོའི་ཆོས་ཀྱི་དེ་ནས་དོན་དག་དེ་སོགས་ཐམས་ཅད་ངོ་སྤྲོད་གྱིས་ཤིག་དེ་ལྟ་བུའི་ཆོས་ཅིག་ང་ལ་ཡོད་པ་ཡིན་གསུངས་ནས་ཁོང་དེ་ཞུ་དུས། དེ་མི་ལ་རས་པའི་གི་བསོད་ནམས་ལ་ད་ག་རེ་དྲན་པ་རེད་ཟེར་ན། འོ་ཡ་ཐུགས་དགོངས་ལ། ངས་དང་པོ་མཐུ་བྱས་པས་ཞག་14་ལ་ནི་རྟགས་ཐོན། སེར་བ་ཞག་བདུན་གྱིས་ཆོད་པ་བྱུང་། ད་མཐུ་དང་སེར་བ་ལས་ཀྱང་ལྷག་པའི་གི་ཆོས་ཉིན་དགོས་ན་ཉིན་འཚང་རྒྱ་བ། ནུབ་དགོས་ན་ནུབ་འཚང་རྒྱ་བ། སྐལ་ལྡན་ལས་འཕྲོ་ཅན་གྱི་སྒང་རྩ་ནས་མི་དགོས་པ་དང་སངས་རྒྱས་འགྲོ་གི་དེ་འདྲའི་གི་ཆོས་དང་འཕྲད་ལུགས་འདི་ལ་བལྟས་ན། ང་ཡང་ལས་འཕྲོ་ཅན་གྱི་ཡིན་པ་ཐག་ཆོད་སོང་སྙམ་ནས། ལས་འཕྲོ་ཅན་དུ་ཡིན་པར་འདུག་སྙམ། མ་དགོངས་པར་ཉལ་བསྡད་པས་ན་ཆོས་དང་གང་ཟག་གསུངས་པ་རེད། ད་རྗེ་བཙུན་མི་ལ་གི་སྟེང་ནས་ང་གི་མཐུ་སྒྲུབ་ཡོང་དུས་སྐབས་སུ་ཡང་། དེ་ནས་ཞག་པོ་14་ཙམ་ལ་མཐུ་སྒྲུབ་པ་བྱས་པ་ཡིན་ཏེ། དེ་རྟགས་ཐོན་ཐུབ་པ་ཅན་གྱི་ང་ལ་བྱུང་སོང་། དེ་མ་ཟད་པའི་གི་སེ་ར་ངས་ལྷག་པ་ཡིན་ཏེ། སེ་ར་དེ་དེ་ནས་ཞག་པོ་བདུན་ཙམ་གྱི་ཡང་དེ་ནས་སེ་ར་མཛུབ་ཁྲིད་བྱས་ནས། གནམ་གྱི་མཐོངས་འགྲོ་ལུགས་སྲོལ་ལ་སོགས་པ་ཐམས་ཅད་དུ་མཛུབ་ཁྲིད་བྱེད་ཐུབ་མཁན་གྱི་རྟོགས་པ་མཆོག་དེ་ང་ལ་བྱུང་སོང་། བྱས་ཙང་ང་ཁ་རོག་མི་གཅིག་དང་འདྲ་མཁན་ནི་རེད་མི་འདུག་ད་མཐུ་སྒྲུབ་པ་འདི་དང་སེར་བ་ལྷག་པ་འདི་ལས་ཀྱང་ལྷག་ཚར་གྱི་ཆོས་དེ་རྫོགས་པ་ཆེན་པོ་ཟེར་མི་དེ་ནི་ནུབ་དགོས་ན་ནུབ་སངས་རྒྱས་ཚར་མི་ཅན། ནངས་དགོས་ན་ནངས་སངས་རྒྱས་ཚར་མི་ཅན། སྐལ་ལྡན་ལས་འཕྲོ་ཅན་གྱི་རྩ་ནས་སྒྲུབ་ཡང་མི་དགོས་པ་སངས་རྒྱས་ཐུབ་མི་ཅན། དེ་འདྲ་གི་ཆོས་ཁྱད་པར་ཅན་ད་འཕྲད་ཚར་ཐལ། དེ་ང་སྐལ་ལྡན་ལས་འཕྲོ་ཅན་དུ་བརྒྱ་ཆ་100་ཡིན་པ་འདྲ། ད་འགྲིག་སོང་། ད་ཨ་རང་བྱས་ནས་བསྡད་བསྡད་ན་ད་ལས་སླ་པོ་རེད། ད་སེམས་ཁྲལ་མི་འདུག་དམྱལ་བ་སྐྱེ་བའི་སེམས་ཁྲལ་མི་འདུག་ད་ངོ་མ་ཁྱེད་ཀྱི་ཚེ་འདི་ཉིད་དགོས་ཀྱི་ཁྱེད་ཀྱི་བུ་གི་དགྲ་བོ་ལ་དགྲ་ལན་སོད་སོང་། ད་ཚེ་ཕྱི་མར་དགོས་པའི་གི་མཆོག་ཐུན་མོང་གི་དངོས་གྲུབ་སངས་རྒྱས་ཐམས་ཅད་ནི་ང་ལ་རག་ཀྱང་བརྒྱ་ཆ་100་རེད་འདུག་ཟེར་ནས། དེ་ནས་ཁོ་བློ་བདེ་ཤག་ཤག་བྱས་ནས་ལམ་མགོ་མཐོ་མགོ་ཞིག་ཟ་རྒྱུ་ཅི་རག་དེ་ཟོས་དེ་སྐད་ཉལ་ནས་འདུག་དུས་ད་ནི་ཆོས་དང་གང་ཟག་གཉིས་པོ་ལ་འབྲེལ་བ་རྩ་ནས་མ་བྱུང་དེ་ཉལ་བསྡད་པ་རེད་གསུངས་རེད། ཐ་དད་དུ་སོང་སོང་རེད། ཞག་པོ་འགའ་སྒུག་བླ་མ་རོང་སྟོན་ལྷ་དགའ་གིས་སྒུག་པ་རེད་དེ། ད་རུང་ཞག་པོ་ག་ཚོད་བྱས་ན་ཁོ་ཉལ་བསྡད་པ་རེད། དེ་ནི་མི་ལ་རས་པ། ཞག་འགའ་རུ་སོང་བའི་ཚེ། བླ་མའི་ཞལ་ནས་ཁྱོད་སྡིག་པོ་ཆེ་འདི་ཡིན་ཟེར་བ་འདི་བདེན་པ་འདུག་ངས་ཁྱོད་ཀྱི་ཁ་ཕོ་དེ་ཡང་ཅུང་ཟད་ཆེ་བས་ན། ད་ངས་ཁྱོད་མི་འདྲོངས་པ་འདུག་གསུངས་པ་རེད། ད་ཁྱོད་སྡིག་ཅན་གྱི་གང་ཟག་ཅན་གྱི་ཡིན་ཟེར་དུས་ངོ་མ་སྡིག་ཅན་གྱི་གང་ཟག་ཅིག་ཡིན་ས་རེད་བསམ། བླ་མའི་ཞལ་ནས་རོང་སྟོན་ལྷ་དགའ་དེ་གསུངས་པ་རེད། ཁྱོད་ཆོས་བཤད་དེ་འདྲའི་དད་པ་དག་སྣང་དགོས་ཚུལ་བཤད་ན་ཁྱོད་དད་པ་དག་སྣང་གང་ཡང་མེད་པར་ཟ་ཉལ་ཉལ་རྐྱང་རྐྱང་བྱས་བསྡད་མཁན་འདིར་བལྟས་ཁྱོད་སྡིག་ཅན་ཡིན་པ་ཐག་གིས་ཆོད། ང་གི་ཆོས་དེ་ཡང་ཆེན་པོ་ཡིན་པ། ཆེན་པོ་ཡིན་རབས་དང་འཇིགས་པ་ཡིན་རབས་ཀྱི་ཚུལ་དེ་བ་བཤད་ཐིག་ཁོ་གསུང་རྒྱུ་ཡིན་ས་རེད་དེ། དེ་ཁྱོད་ལ་ཁྱོད་ཀྱི་སེམས་ནང་ལ་རྩ་ནས་མ་ཟུག་ནས་ཆོས་དང་གང་ཟག་གཉིས་པོ་འབྲེལ་མེད་དོན་གཞན་དུ་ཆགས་སོང་ཟེར། རྒྱུ་མཚན་དེ་ལ་བརྟེན་ནས་ད་ངས་ཁྱོད་རྗེས་སུ་འཛིན་པས་ངས་ཁྱོད་ལ་ཕན་ཐོགས་ས་མ་རེད་ཟེར། ད་ཅི་དགོས་རེད་ཟེར་ན། ད་ཁྱོད་རང་ལྷོ་བྲག་ལྷོ་གྲོ་བོ་ལུང་གི་ལུང་པ་ཞེས་བྱ་བའི་དགོན་པ་ཅིག་ཡོད། དགོན་པའི་ནང་ལོགས་ལ་རྒྱ་གར་གྱི་གྲུབ་ཐོབ་ནཱ་རོ་པ་གི་དངོས་སློབ། དེ་ནས་སྐྱེས་མཆོག་སྒྲ་བསྒྱུར་ཀུན་གྱི་རྒྱལ་པོ་མར་པ་ལོ་ཙཱ་ཞེས་བྱ་བ་དེ་སྔགས་གསར་མའི་གི་གྲུབ་ཐོབ་ས་གསུམ་ན་འགྲན་ཟླ་དང་བྲལ་བ་ཞིག་བཞུགས། དེ་དང་ཁྱེད་རང་གཉིས་ཚེ་རབས་སྔ་མ་ནས་ནི་ལས་འབྲེལ་འདུས་པས་ནི་དེ་སོང་ཞིག་གསུངས་གསུངས་དུས་ཙ་ནས། ད་ལྷོ་གྲོ་བོ་ལུང་དུ་དགོན་པ་ཅིག་ཡོད། དེའི་ནང་ལོགས་ལ་ལྷོ་རམ་མར་པ་ལོ་ཙཱ་ཟེར་མཁན་ཅིག་འདི་རྒྱ་བོད་ཀྱི་སྐད་ཡིག་ཐམས་ཅད་ལ་ད་སྒྲ་བསྒྱུར་གྱི་ལོ་ཙཱ་བ་བྱེད་དགོས་ན་ལོ་ཙཱ་ཀུན་གྱི་རྒྱལ་པོ་ཡིན་པ་ཅན་ཅིག་མཆོག་ཐུན་མོང་གི་དངོས་གྲུབ་སྔོན་དུ་ཐོབ་ཚར་བའི་གི་གྲུབ་ཐོབ་མཆོག་ལྡན་གྱི་རྟོགས་པ་ཡོད་མི་ཅན་ཅིག་དམིགས་བསལ་གྱི་སྔགས་གསར་རྙིང་གཉིས་ཀྱི་ནང་ནས་གསར་མའི་གི་རྒྱུད་སྡེ་ལ་དཔེ་མ་སྲིད་ཀྱི་བྱང་ཆ་ཐོབ་བསྡད་མཁན་ཅན་ཅིག་རྒྱ་གར་གྱི་པཎ་ཆེན་ནཱ་རོ་པ་གི་དངོས་ཀྱི་སློབ་མ་ཡིན་བསྡད་པ་ཅན་ཅིག་དེ་འདྲའི་བླ་མ་ཅིག་བཞུགས་ནས་བསྡད་ཡོད། འོ་ད་ཁྱེད་རང་དེའི་མདུན་དུ་སོང་དུས་ཁྱེད་རང་དང་དེ་ནས་ལྷོ་རམ་མར་པ་གཉིས་པོ་དེ་ད་ཚེ་རབས་ལས་ཀྱི་འབྲེལ་བ་ཡོད་དགོས་པའི་བླ་སློབ་གཉིས་པོ་ཁྱེད་རང་དེ་རེད་ཀྱང་འདུག་གསུངས་ནས། དེ་རོང་སྟོན་ལྷ་དགའ་གིས་ད་དེ་ནས་རྗེས་སུ་འཛིན་རྒྱུ་དེ་བཏང་ནས་དེ་ལྷོ་རམ་མར་པའི་སྐུ་མདུན་ལ་བཏང་བ་རེད་གསུངས་པ་རེད། དེ་གསུངས་དུས་ཙ་ནས་དེ་ལས་སྒྲ་བསྒྱུར་མར་པའི་གི་མཚན་ཐོས་པ་ཙམ་གྱིས་ཀྱང་དེ་ནི་རྗེ་བཙུན་མི་ལ་རས་པ་ཐོས་པ་དགའ་གི་སེམས་ནང་ལ་སྨྲ་མི་ཤེས་པའི་གི་དཔེ་མི་སྲིད་ཀྱི་དགའ་བ་ཆེན་པོ་ཅན་དུ་ལུས་ལ་བ་སྤུ་སྐུ་གཡོ་ཐུབ་པའི་གི་བདེ་བ་དང་མིག་ནས་མཆི་མ་འཁྲུག་ཐུབ་པའི་གི་མཆི་མ་ཤོར་ཐུབ་པའི་གི་དད་པ་དེ་མི་འདྲ་བ་ཅིག་ལྷོ་རམ་མར་པའི་གི་མིང་དེ་རྣ་བའི་ནང་ལ་ཐོས་པ་ཙམ་གྱིས་དེ་འདྲའི་བྱུང་ཐུབ་པ་རེད་གསུངས་རེད། ཚད་མིན་པ་ཞིག་འཁྲུངས་ཏེ། དེ་དེ་ཡང་བྱུང་ཐུབ་པའི་རྒྱུ་མཚན་དེ་ཚེ་རབས་སྔོན་གྱི་འབྲེལ་བ་ཡོད་དགོས་པའི་རྒྱུ་མཚན་གྱིས་རེད་གསུངས་རེད། བླ་མ་དང་མཇལ་ཏེ་ཞལ་མཐོང་བ་ཞིག་ནམ་འོང་ན་བསམ་པ་ཞིག་ བསམ་ཞིང་ཞུ་འབད་གསུངས་དུས་ཙམ་ནས་ད་བླ་མ་དེ་འདྲའི་དང་། ཁོང་གི་མཚན་ཐོས་པ་ཙམ་གྱིས་རང་རྒྱུད་ལ་ཚོར་བ་མི་འདྲ་བ་སྟེར་ནུས་མཁན་གྱི་བླ་མ་ཁྱད་པར་ཅན་དེ་ངས་མ་མཇལ་བར་དུ་ད་བཞག་རྒྱུ་མེད་པ་ཐག་ཆོད་ཡིན། རྩ་ནས་གཏོང་རེ་གིན་ཡིན་བསམ་པ་ལྟ་བུ་ཅིག་ད་དེ་ག་དུས་མཇལ་ཐུབ་ནས་བསམ་པ་ཅན་གྱིས་བཤད་ནས་དེ་ནས་ཁོང་གསུངས་པ་རེད་གསུངས་རེད། བླ་མའི་སྐུ་མདུན་བླ་མ་འཚོལ་ཁ་གསུངས་པ་རེད། བླ་མ་ཡར་ཡོང་ལ་ནི་གཟི་ལམ་ཁྱད་པར་ཅན་ནི་མང་པོ་བྱུང་ནས་རྗེ་བཙུན་འཇམ་དཔལ་སྒོ་ནས་མ་པ་ཡང་དེ་ནི་འཁྲུལ་ལྷོ་བུ་གི་སོགས་ཀྱིས་ལུང་འདི་གི་ལམ་ཀ་ཞིག་ཏུ་བསུ་བ་ལ་ཕེབས་ནས་བཞུགས་གསུངས་པ་རེད། འོ་ད་དེ་དུས་དེ་འདྲའི་རེད། ད་ལྟ་ང་རང་བོད་པ་ཚང་ལ་དེ་འདྲའི་དེ་འདྲའི་ཡོད་རེད་དེ། སྐབས་དེ་དུས་དེ་འདྲའི་ཡིན་པ་འདྲ། ད་འདི་ལོ་རྒྱུས་ཐམས་ཅད་མ་གཏོང་རྒྱག་རྒྱུ་རེད། ལོ་དུས་མང་པོ་དེ་ནས་ཞུ་ཚོད་དང་ད་འདི་ནང་ལ་ཅི་དྲི་སའི་མེད་པ་རེད། དཔལ་སྤྲུལ་ཚང་གིས་དེ་རྗེ་བཙུན་མི་ལ་རས་པ་སྐད་ཆ་དྲི་གིན་དྲི་གིན་ཞུ་སྒྲ་སྒྱུར་གྱི་མར་པ་ལོ་ཙཱ་བཞུགས་ས་ག་ན། བཤེས་མཆོག་མར་པ་ལོ་ཙཱ་བཞུགས་ས་ག་ན་རེད་ཟེར། དེ་དྲི་གིན་དྲི་གིན་ཡོང་དུས་ཙང་ནས་ལྷོ་གྲོ་བོ་ལུང་ལ་སླེབས་ཚར་བ། ལྷོ་གྲོ་བོ་ལུང་གི་རྒན་པོའི་གི་ཉེ་འཁོར་ནས་ཡོད་པའི་གྲོང་པ་གྲོང་ཚོ་ཁྱིམ་གྲོང་རོང་ཁྱིམ་མཚེས་ཐམས་ཅད་དྲིས་ཡོང་དུས་ཡང་། དེ་བཤེས་མཆོག་མར་པ་ལོ་ཙཱ་བཞུགས་སའི་ཁང་པ་ག་འདི་རེད། ག་ན་བཞུགས་ཡོད་ཟེར་དྲི་དུས། དེ་ཡང་བསོད་བདེ་བསོད་ནམས་ཀྱིས་མ་ལྕོགས་ནས་རྫོགས་པའི་སངས་རྒྱས་མདུན་དུ་བཞུགས་བསྡད་ཡོད་ན་ཡང་སངས་རྒྱས་གཞན་དུ་འཚོལ་བའི་ནང་པ་གང་སོང་དུ་སངས་རྒྱས་གཞན་དུ་འཚོལ་གསོལ་བ་ཡོང་ཡས་ལུང་པ་གཞན་གྱི་ལ་སྟབས་བདེ་བ་ཤ་སྟག་ཡིན་དུས་དེ་གསོལ་ཟས་པ་ཐམས་ཅད་ཀྱིས་ཧ་མ་གོ་བ་རེད། དེ་ནས་ཚང་མ་ཐམས་ཅད་ཟེར་ན་འོ་ས་བཤེས་མཆོག་མར་པ་ལོ་ཙཱ་ཟེར་བ་དང་སྒྲ་སྒྱུར་ཀུན་གྱི་རྒྱལ་པོ་བཤེས་མཆོག་མར་པ་ལོ་ཙཱ་ཟེར་ན་ངས་མི་ཤེས་ཁོས་མི་ཤེས་གོ་མ་མྱོང་ཚོར་མ་མྱོང་ཟེར་མི་ཤ་སྟག་རེད། འོ་ད་ཕ་རྒན་མར་པ་ཕ་རྒན་མར་པ་ཟེར་མི་ཅིག་ཡོད་རེད། དེ་ནི་ཕོ་བྲང་སྒོ་ནས་ཡར་སུ་འགྲོ་བའི་གྲོང་སྟོད་ཕུ་འདེད་སོང་རེད་ཟེར། ཕ་རྒན་མར་པ་ཟེར་མི་ཅིག་ཡོད་ཀྱི་མ་གཏོགས་ཅི་བའི་བཤེས་མཆོག་མར་པ་ལོ་ཙཱ་ངས་མི་ཤེས་ཁོས་མི་ཤེས་ཟེར། ཡུལ་སྡེ་ལུང་པ་སྐོར་གྱི་སུ་གཅིག་སངས་རྒྱས་མདུན་དུ་བཞུགས་ན་ངོ་མ་ཤེས་པ་རེད། སྐལ་བས་མ་ལྡན་པའོ། བསོད་ནམས་ཀྱིས་མ་ལྕོགས་པ་རེད། དེ་ལྟ་བུའི་གི་དྲིན་རེད། དེ་ཡིན་ན་ཡང་བླ་མ་ཡང་ཡང་བླ་མ་བཤེས་མཆོག་མར་པ་ལོ་ཙཱ་དང་ཡང་བདག་མེད་མ་གཉིས་པོ་དེ་གའི་རྨི་ལམ་གྱི་ནང་ལོགས་ལ་ལུང་བསྟན་མང་པོ་བྱུང་། ཉམས་སྣང་མང་པོ་བྱུང་ནས་ཐུན་མོང་མིན་པའི་གི་ཚེ་རབས་སྔོན་ནས་འབྲེལ་བ་ཡོད་དགོས་པ་ཅན་གྱི་གི་ཚེ་རབས་ལས་ཀྱི་སློབ་བུ་ཅན་དང་སློབ་མ་བྱས་པ་ཅན་གྱི་དེ་རིང་ནི་ཐག་གིས་ཆོད་ནས་དེ་ཡོད་པ་དེ་ཐག་ཆོད་འོང་བའི་རྒྱུ་མཚན་དེ་ལ་བརྟེན་ནས་ལྷོ་བྲག་མར་པ་ཡང་དངོས་སུ་མར་བསུ་ཁ་ལ་ཕེབས། ལུང་པའི་མདོ་བར་དུ་མར་ཕེབས། དེ་ནས་ཁོང་གིས་ཕེབས་བསྡད་པའི་སྐབས་སུ་ཞིང་ཡིན་དེ་ལོ་ཏོག་ཞིང་ཁ་རྨོ་མཁན་ཅིག་གིས་ཞིང་རྨོས་པ་ཅིག་ཡིན་འདུག་ཞེས་ནས་མཛོ་གཉིས་ལ་གཉའ་བ་བཅག་ནས་དེ་ནས་མར་པ་ལོ་ཙཱ་གིས་ད་དེ་གི་ཞིང་རྨོ་མཁན་གྱི་ཕ་རྒན་ཅིག་ཡིན་འདུག་ཞེས་ནས་བསྡད་བསྡད་པ་རེད། བསྡད་བསྡད་པ་དེ་དང་ལུང་བསྟན་ཞིག་ཏུ་བསུ་བ་ཕེབས་པ་དང་དེ་དེ་ན་མཇལ་སོང་པ་ཅན་གྱི་རེད་གསུངས་རེད། དེ་རེད། ཁོང་དང་པོ་སྲས་དར་མ་མདོ་སྡེ་གི་ཕྱུགས་འཚོ་བ་དང་མཇལ་ནས་བྱོན་པས་ན་ལམ་ཁ་བླ་མ་མར་པ་ཁྲོ་ལྷོ་པ་མཇལ་སོང་དུས་ཙང་ནས་དེ་ལྷོ་བྲག་མར་པ་ལོ་ཙཱ་གི་བུ་ད་སྲས་དར་མ་མདོ་སྡེ་ཟེར་མི་ཅིག་དེ་རེད། སྲས་དར་མ་མདོ་སྡེ་དེ་ནས་བ་ཕྱུགས་ཀྱི་རྫི་བོ་བྱས་ནས་ཕེབས་བསྡད་པ་དང་ལམ་ཁ་ནས་མཇལ་འགྲོ་དུས་ཙང་ནས་དེ་ལྷོ་བྲག་མར་པ་ཟེར་གི་ག་འདྲ་རེད་ཟེར་དུས་ཙང་ནས་བཤེས་མཆོག་མར་པ་ལོ་ཙཱ་ཕ་གཞིས་ན་ཡོད་རེད། ཕུ་འདེད་རེད་ཟེར་ནས་དེ་མཛོ་གི་གཙུག་ཚུར་གཏོང་འོང་བ་ཅན་གྱི་རེད། གཏོང་འོང་བ་ནང་བཞིན་བྱས་ནས་དེ་ཁོང་སླེབས་འོང་དུས་གང་ན་ཁོང་གིས། ལྷོ་བྲག་མར་པ་ཞིག་ནི་ཞིང་རྨོ་ཕེབས་བསྡད་པ་ཅིག་གི་ཞིང་རྨོ་བསྡད་པ་རྨོས་པ་ཅིག་ཡིན་པའི་ཚུལ་ཞིག་བཞུགས་བསྡད་པ་དེ་ན་མཇལ་སོང་པ་ཅན་གྱི་རེད། ཁྲོ་ལྷོ་པ་དང་མཇལ། དེ་ནས་དེ་ན་ཐུག་འགྲོ་དུས་ཙང་ནས་ཞིང་རྨོ་བསྡད་མཁན་གྱི་ཕ་རྒན་དེ་ད་ལྷོ་བྲག་མར་པ་འདི་ཡིན་ན་མིན་ན་བཤེས་མཆོག་མར་པ་ལོ་ཙཱ་གི་ཐ་མ་བོད་ཀྱི་དེ་ནི་འཇིག་རྟེན་ཕ་རྒན་གྱི་ཞིང་རྨོས་པ་ལྟ་བུ་ཅིག་གི་ཨེ་ཡོད་ན་མི་ཡོད་ན་བསམ་ནས་ཁོང་གིས། ལྷོ་བྲག་མར་པ་ཡིན་པ་ཧ་མ་གོ་བ་རེད། ངོ་མ་ཤེས་པ་རེད། དེ་ཡིན་ན་ཡང་དེ་ཞིང་རྨོ་བསྡད་མཁན་རྒད་པོ་དེ་གི་ཞལ་མཇལ་བ་དང་མིག་མཐོང་མ་ཚང་ནས་བཟུང་སྟེ་སྨྲ་མི་ཤེས་པའི་གི་དགའ་བདེ་བསམ་གྱིས་མི་ཁྱབ་པ་ཅིག་རང་གི་སེམས་ནང་ལ། དེ་མི་དགེ་བཅུ་མཚམས་མེད་ལྔ་ཆགས་སྡང་རྨོངས་གསུམ་གྱི་རྟོག་པ་ཐམས་ཅད་ཚང་མ་རང་བབས་སུ་འགག་འགྲོ་མཁན་ཅིག་ཀྱང་ཟབ་ཟབ་མི་རྟོག་པའི་གི་དབྱིངས་སུ་ལ་ཅི་དྲན་འདི་དྲན་མེད་པའི་དགའ་བའི་གི་ཚོར་སྣང་དགའ་བདེ་ཁྱད་པར་ཅན་གྱི་ཚོར་བ་དང་བཅས་པ་ཅིག་གི་སྨྲ་མི་ཤེས་པའི་གི་ལོངས་སྤྱོད་ཞིག་ཏུ་ཅི་དྲན་འདི་དྲན་མེད་གསུངས་པ་ལྟ་བུ་ཅིག་དེ་འདྲའི་ཅན་གྱི་ཆོས་གསུངས་པ་ཅན་གྱི་རེད་གསུངས་རེད། དེ་ཚེ་རབས་སྔ་མའི་གི་ལས་དང་ལས་འཕྲོ་ཅན་གྱི་ཡོད་པའི་རྒྱུ་མཚན་གྱི་རྟགས་ཁྱད་པར་ཅན་རེད་གསུངས་རེད། མི་ཆགས་པའི་གི་ངང་ལ་ཚེ་བའི་གི་འདས་པའི་སྣང་བ་ཐམས་ཅད་ནས་སྣང་བ་འགགས་ནས་དར་ཅིག་ལུས། དེ་བླ་མ་ཡིན་པ་ནི་མ་ཤེས། མར་པའི་དྲུང་མཇལ་དུ་འོང་བའི་གི་རྒྱུ་མཚན་རྣམས་ཞུས་པས་སོ། དེ་མི་སྟེ། མར་པ་ལོ་ཙཱ་ཡིན་པ་ནི་ཧ་གོ་ཡོད་མ་རེད། ཡིན་ན་ཡང་ཞིང་རྨོ་མཁན་དེ་ལ་དྲིས་ནས་མར་པ་ལོ་ཙཱ་གང་ན་བཞུགས་ནས་ཡོད། ང་མར་པ་ལོ་ཙཱ་འཚོལ་ཁ་ཡོང་ནི་ཡིན་ཟེར་ནས་དེ་ནས་ཁོང་གིས་དེ་གི་ཞིང་རྨོ་མཁན་དེ་ལ་ཞུས་པ་རེད། མར་པ་ལོ་ཙཱ་དེ་ག་རང་རེད་ཡོད་རེད། དེ་མ་ཤེས་པ་རེད། དེ་ཞིང་རྨོ་མཁན་མར་པ་ལོ་ཙཱ་གི་ལབ་ནས་འོ་མར་པ་ལོ་ཙཱ་ཟེར་མཁན་དེ་ཡ་གི་ན་ཡོད། ཁྱེད་རང་ཤོག་དང་ངས་ཁྲིད། ངས་ཡར་ཁྲིད་རོགས་ཞེས་ཟེར་ནས་སྐུ་མདུན་ལ་ཁྲིད་རོགས་ཞེས་ཟེར་ནས་དེ་ནས་ཡར། དེ་འདྲའི་བཤད་པ་རེད། ཡིན་ན་ཡང་ཁྱེད་རང་གི་དང་པོ་ང་གི་ཞིང་རྨོ་འཕྲོ་དེ་རྨོས་ནས་ཤོག་དང་དེ་ངས་ཞིང་དེ་ཁྱོད་ག་དུས་རྨོ་ཚར་སོང་ན་ངས་ལྷོ་བྲག་མར་པའི་སྐུ་མདུན་ལ་ཁྱོད་ཁྲིད་རོགས་ཞེས་གསུངས་ནས་དེ་མར་པ་ལོ་ཙཱ་གིས་དེ་འདྲའི་གསུངས་པ་རེད་གསུངས་རེད། ང་ཡང་ཁྱོད་རང་མར་པར་བཏང་ནས་སྤྲད་ཀྱིས་ནས་ཁྱོད་རང་ང་བའི་གི་འཕྲོ་འདི་ལྷོག་སོང་ནས། ཆང་བུམ་པ་གང་གནང་ནས་བྱོན་སོང་གསུངས་དུས་ཙ་ནས་ད་ཞིང་རྨོ་མཁན་དེ་གས་ཆང་བུམ་པ་གང་འཐུང་རྒྱུ་ཁུར་དེ་ཡོད་པ་དེ་ནི་ཆང་བུམ་གྱི་དེ་འཐུང་ནས། འཐུང་ཟེར། དེ་འཐུང་ཚར་དུས་གཞན་གྱི་རྨོ་འཕྲོ་དེ་ཁྱེད་རང་གི་ཚང་མ་ཚར་སོང་རྨོས་ཤོག་ཟེར། དེ་རྨོ་ཚར་ནས་དེ་ནས་ང་ཚར་ཤོག་དེ་ང་གི་ལྷོ་བྲག་མར་པའི་སྐུ་མདུན་ཆོས་ཁྲིད་རོགས་ཞེས་གསུངས་ནས་མར་པ་ལོ་ཙཱས་དེ་གསུངས། དེ་གསུངས་ནས་དེ་ནས་བླ་མ་ཡར་བཞེངས་གསུངས་རྒྱུ་རེད། དེ་ནས་མ་ལ་བུ་ཐོས་པ་དགའ་གིས་དེ་གི་ཆང་དེ་ལྷག་མ་མ་ལུས་པ་ཐམས་ཅད་དེ་གསོལ། ད་དེ་གི་རྟེན་འབྲེལ་ཡོངས་སུ་ཚོགས་ནས་བུམ་པ་གང་བྱོའི་ཚུལ་དུ་བྱས། བླ་མའི་ཐུགས་རྒྱུད་ཀྱི་རྟོགས་པ་ཡོད་ཚད་ཐམས་ཅད་དེ། འདི་བདུད་རྩི་ཆང་གི་རྣམ་པ་ཅན་དུ་བྱས་ཏེ་ལུས་པ་མེད་པར་ཁོང་དུ་གསོལ་བཞག་པ་དེ་བུམ་པ་གང་བྱོའི་ཚུལ་དུ་བྱས་ཏེ་སངས་རྒྱས་དངོས་ཀྱི་བླ་མའི་ཐུགས་རྒྱུད་ཀྱི་རྟོགས་པ་ཐམས་ཅད་ཚེ་འདི་དང་ལུས་རྟེན་འདིའི་ཐོག་ལ་བུམ་པ་གང་བྱོའི་ཚུལ་དུ་ལུས་པ་མེད་པར་རག་རྒྱུ་ཡོད་པའི་རྟེན་འབྲེལ་ཚང་མ་དེ་དུས་འགྲིག་སོང་བ་རེད། གསོལ། འཕྲོ་རྫོགས་པར་སློག་པའི་གི་ཚེ་འདི་བླ་མའི་དྲུང་ནས་སྲས་འབོད་དུ་བྱུང་བ་དང་ནི་འགྲོགས་ནས་སོང་སྟེ་ཕྱིན། བླ་མ་དང་ནི་རྒྱབ་རྒྱབ་སྤྱི་བོར་བླངས་ཏེ་བླ་མ་ལགས་གསུངས་པ་རེད། དེ་བཞིན་དུ་ད་ཁོང་གིས་ཞིང་རྨོ་ཚར་བ་དང་མཉམ་དུ་སྲས་དར་མ་མདོ་སྡེ་མངགས་འོང་བ་རེད། བླ་མ་ཞེས། བུ་ཁྱེད་རང་སོང་ནས་ད་ཅི་ཞིང་རྨོ་མཁན་མི་དེ་ཡར་ཁྲིད་ཤོག་ཟེར་ནས་ངའི་མདུན་དུ་ཡར་ཁྲིད་ཤོག་གསུངས་ནས་དེ་ནས་སྐད་བཏང་འོང་དུས་སྐད་བཏང་བ་ལྟར་དུ་བྱས་ནས་ཁོང་གིས་ཡར་འགྲོ་དུས་ད་ནང་ལ་སླེབས་ཚར་དུས། འོ་དེ་ནས་སྲས་དར་མ་མདོ་སྡེ་ཞིག་ད་ལྷོ་བྲག་མར་པ་སྐྱེས་མཆོག་མར་པ་ལོ་ཙཱ་འདི་ཡིན་ཟེར་ནས་ངོ་སྤྲོད་བྱས་ནས་སྐུ་མདུན་ཁྲིད་འགྲོ་དུས་མི་ལ་རས་པས་ཅིག་བལྟ་འོང་དུས་ད་ཅི་གི་ཞིང་རྨོ་བསྡད་མཁན་གྱི་རྒད་པོ་དེ་རེད་བསྡད་ཡོད་རེད། དེ་མ་གཏོགས་ལྷོ་བྲག་མར་པ་སུ་ཟུར་དུ་མེད་པ་རེད། དེ་རྗེས་ནས་ངོ་ཤེས་པ་རེད། དེ་ནས་དེ་རུ་མཇལ་འོང་པའི་གནས་སུ་དད་པས་སྤྱི་བོ་གཙུག་ཏུ་བཀུར་ཏེ་བླ་མ་ལགས། བདག་ཉི་མ་ལ་སྟོད་ཀྱི་ནི་མི་སྡིག་པོ་ཆེ་ཅིག་ལགས་པས་ནི་ལུས་ངག་ཡིད་གསུམ་ཡང་འབུལ། ལྟོ་གོས་ཆོས་གསུམ་ཡང་བླ་མ་ལ་ཞུ། ཚེ་འདི་སངས་རྒྱ་བ་ཅིག་ཞུ་ཞུས་པས་ན་སྡིག་པོ་ཆེ་ཡིན་པའི་གི་ཡུལ་ང་ལ་མི་འགྲོ་གསུངས་ཏེ། དེ་ལྷོ་བྲག་མར་པའི་སྐུ་མདུན་ལ་ཕྱག་འཚལ་ཐལ་མོ་སྦྱར་ནས་ད་ང་ནི་ཉི་མ་ལ་སྟོད་ཀྱི་སྡིག་པོ་ཆེ་འདི་ཉི་མ་གཅིག་ལ་མི་རྟ་35མི་རྟ་35བསད་དགོས་པའི་ཆེད་དེ་འདྲའི་གི་སྡིག་ཅན་གྱི་གང་ཟག་ཅིག་ཡིན། ད་ནས་བཟུང་སྟེ་ང་གི་ལུས་ངག་ཡིད་གསུམ་བླ་མ་ཁྱེད་རང་ལ་ལྟོས་མེད་བྱས་ནས་ཁྱེད་ལ་ཕུལ་གི་ཡིན། དེ་ནས་ང་ལ་ལྟོ་དང་གཅིག་གོས་དང་གཉིས་ཆོས་གསུམ་ཀ་དེ་ད་ག་རེ་དགོས་དགོས་དེ་བླ་མ་ཁྱེད་རང་ང་ལ་གནང་རོགས་གྱིས། ང་གི་ལུས་ངག་ཡིད་གསུམ་ནི་ཁྱེད་རང་ལ་སྤྲད་པ་ཡིན་ཕུལ་བ་ཡིན། དེ་ནས་དེའི་སྟེང་ཚེ་འདི་ཉིད་ལ་སངས་རྒྱས་མཁན་གྱུར་པའི་གི་ཆོས་ཀྱི་གདམས་ངག་ཅིག་ཅི་ནས་ཀྱང་ཁྱོད་ང་ལ་གནང་རོགས་གྱིས་མ་གཏོགས་གྱུར་པའི་གི་ང་གི་ད་ཤི་མ་ས་གོང་ནས་སྡིག་པོ་ཆེ་འདི་སྦྱོང་མ་ཚར་ན། ང་འགྲོ་ས་དམྱལ་བ་རྡོ་རྗེའི་གནས་མ་གཏོགས་ད་མེད་པ་ཐག་གིས་ཆོད་ཚར་ཡིན་ཟེར་ནས་དེ་ནས་བླ་མའི་སྐུ་མདུན་ལ་དེ་ཞུས་པ་རེད་གསུངས་པ། དེ་ཞུ་དུས་བླ་མ་གིས་གསུངས་ནས། ཁྱོད་ཀྱི་ཚེ་སྟོད་ཀྱི་སྡིག་ཅན་བྱེད་དགོས་ཟེར་བའི་ཡུལ་བཤད་ས་ང་མ་རེད། ང་ལ་ཡུལ་འགྲོ་ས་མེད་གསུངས་ནས་དེ་ནས་བཀའ་ཆད་མ་གསུངས་པ་རེད་གསུངས་ན་ང་ལ་མི་འགྲོ། ངས་ཆེད་དུ་སྡིག་གསོག་ཏུ་གཏོང་བ་ནི་མིན་གསུངས་ནས་ངས་ཁྱོད་ལ་སྡིག་པ་བྱེད་ཤོག་མི་གསོད་ཤོག་མཐུ་བསླབ་ཤོག་ཟེར་ནས་གཏོང་མཁན་ནི་ང་མ་རེད། ཁྱོད་རང་བསླབ་རྒྱུ་རེད། ཁྱེད་རང་མཐུ་བསླབ་སེ་ར་ཕབ་ཁྱེད་རང་མི་བསད་རྒྱུ་རེད་མ་གཏོགས་ང་གིས་སྡིག་པོ་བྱས་བྱས་ཡོད་ཟེར་ནས་ང་ལ་ཡུལ་བཤད་ས་ཅི་ཡོད་གསུངས་ནས་མ་བཀའ་ཆད་གནང་བ་རེད་གསུངས་ནས་ཁྱོད་ཀྱིས་སྡིག་པ་ཅི་བྱས་གསུངས་གསུངས་ནས་ཡང་བསྐྱར་ཁྱོད་ཀྱིས་སྡིག་པ་ག་འདྲས་བྱས་པ་ཡིན་སྡིག་ཅན་ག་ཅི་བྱས་ཡོད་གསུངས་ནས་མ་དྲིས་དུས་རྒྱུ་མཚན་རྒྱས་པ་ཞུས། ཐོག་མ་དེ་ནས་ཨ་ཁུ་གིས་ད་ཕ་ཤི་བའི་གི་རྗེས་སུ་མིང་སྲིང་གཉིས་པོ་གི་རྒྱུ་རྫས་དཔལ་འབྱོར་ཐམས་ཅད་དེ་ཨ་ཁུ་གཡུང་དྲུང་རྒྱལ་མཚན་གྱིས་འཕྲོག་བཅོམ་བྱས་ར། དེ་ནས་ངལ་གསོ་ཐམས་ཅད་ཁ་ཟ་ཡ་རྒྱ་གན་ཡང་མ་རག་པའི་ཐ་མ་མི་གཅིག་ཧུ་ཐུག་གི་ལས་སྐལ་ཟད་མ་གཏོགས་བྱེད་རྒྱུ་མེད་པའི་གི་ད་ཐ་ཤལ་འདི་འདྲའི་བྱེད་དགོས་ཐུག་ར། དེ་ནས་ཡང་སྟོན་ཁྲོ་རྒྱལ་གྱི་སྐུ་མདུན་འགྲོ་ནས་མཐུ་བསླབ་རབས། འོ་དེ་ནང་གི་གཅིག་གིས་སེ་ར་བསླབ་རབས། སེ་བ་དང་མཐུ་ལ་ནུས་པ་གཉིས་ཚར་དུས་གང་སེ་ར་ཕབ་ནས་མི་རྟ་35སོགས་ཀྱི་སེ་རབས་དེ་སོགས་ཐམས་ཅད་ཆ་ཚང་རྒྱས་པ་བྱས་ནས་བླ་མའི་སྐུ་མདུན་ཡར་ཞུས་པ་རེད་གསུངས་རེད། འདུག་གང་ལྟར་ཡང་ལུས་ངག་ཡིད་གསུམ་འབུལ་བ་དེ་བཟང་གསུངས་ནས་ད་ཁྱོད་རང་སྡོད་ཟེར་མདུན་དུ་སྡོད་ནས། གང་ལྟར་གྱི་ཁྱོད་ཀྱིས་ལུས་ངག་ཡིད་གསུམ་པོ་དེ་ང་ལ་འབུལ་གི་ཡིན་ཟེར་བ་དེ་ད་དེ་ཡག་པོ་རེད་གསུངས་ནས་དེ་མ་གཏོགས་དེ་ནི་ལན་ཅིག་མ་གསུངས་པ་རེད་གསུངས་རེད། ལྟོ་གོས་ཆོས་གསུམ་སྐུ་མི་འོང་གསུངས་ནས་ཁྱོད་ལ། ཁྱེད་རང་ཧམ་པ་ཆེན་པོ་རེད་འདི་ལྟོ་ཡང་ང་གིས་སྤྲད་དགོས་གོས་ཡང་འདི་ང་ལ་སྤྲད་དགོས། ཚེ་འདི་ལ་སངས་རྒྱས་ཀྱི་སྤྱོད་པའི་ཆོས་ཡང་ང་ལ་ཞིག་སྤྲད་དགོས་ཟེར་ཡ་དེ་དེ་ཡོང་གི་མ་རེད་གསུངས་ནས་བླ་མས་ཞལ་གྱིས་མ་བཞེས་པ་རེད། ཡང་ན་ངས་ལྟོ་གོས་སྤྲད་ཁྱེད་རང་ཆོས་གཞན་དག་ལ་འཚོལ་བ་སོང་ཟེར། ཡང་ན་ནི་ཆོས་ངས་སྤྲད་ཆོས་གཞན་ཁྱོད་ལྟོ་གོས་གཞན་དག་ནས་འཚོལ་གསུངས་ཁྱེད་རང་གདམ་ཁ་གྱིས་གསུངས་པ་རེད། གཞི་ནས་འཚོལ་སོང་། དེ་གཉིས་བདམས་སོང་ནས། མ་གཏོགས་ཟ་རྒྱུ་གི་ལྟོ་གོས་ཡང་ངས་སྤྲད་འགྲོ་རྒྱུ་གི་ཆོས་ཡང་ངས་སྤྲད་གཉིས་ཀ་ངས་སྤྲད་རྒྱུ་མི་ཡོང་ཁྱེད་རང་གཉིས་པོ་གང་རུང་གཅིག་བདམས་སོང་དུས་ཙམ། དེ་ངས་ཆོས་སྟེར་བ་བདམས་ན་ཚེ་གཅིག་ལ་སངས་རྒྱ་མི་རྒྱ་ཁྱོད་རང་གི་སྙིང་རུས་ལ་རག་ལས་སོང་ཟེར་ཏེ་དེ་ཁོང་གིས་ཡར་ཟེར་ན་འོ་ད་ང་གི་དེ་ནས་ཡེ། ཆོས་གདམས་ཀྱི་ཡིན་ལྟོ་གོས་ང་རང་འཚོལ་ཆོག་ཆོས་ཁྱེད་ཀྱིས་སྟེར་རོགས་གྱིས་ཟེར་ནས་བླ་མ་ལ་ཡར་བྱུང་འདུག་འོ་ཡ་ད་ང་གི་ཆོས་སྟེར་དགོས་དགོས་ན་ཆོས་སྟེར་ཆོག་ཡིན་ནའང་ཚེ་གཅིག་ལ་སངས་རྒྱས་མི་རྒྱས་ཁྱེད་རང་གི་སྙིང་རུས་ལ་རག་ལས་པ་ཅན་གྱི་རེད་མ་གཏོགས་ཁྱེད་རང་གི་རྩོལ་སྒྲུབ་ཀྱི་སྙིང་རུས་མ་བྱས་ན་ཚེ་གཅིག་ལ་སངས་རྒྱས་རྒྱུ་ཅི་ཡོད་མ་རེད་གསུངས་ནས་དེ་ཨེ་རྒྱས་མི་རྒྱས་ཁྱེད་རང་རང་ལག་རེད་གསུངས་ནས་བླ་མས་དེ་འདྲ་གསུངས་པ་རེད་གསུངས་རེད་རག་ལས་གསུངས། འོ་ད་དེ་རིང་ང་ཚོ་དེ་ཙམ་ལ་བཞག་ན་མ་གཏོགས་འདི་ལོ་རྒྱུས་དེ་ཚར་ཐུབ་ས་མ་རེད། དེ་ནས། རྗེས་མ་དུས་ཚོད་ཅིག་མ་ཐོན་རྒྱུ་དེ་འདྲ་ཡིན།